ཨོ་ནི་ཀུ་ཤུ་ཁ་པར་དང་ཨའི་པེཌ། ཨའི་ཕོན། ཨའི་པོཌ་ད་དེ་ཚོ་ནང་ལ་ནི་གཞས་བླུགས་པ་ཡིན་ན་ནམ་རྒྱུན། གློག་ཀླད་བརྒྱུད་ནས་ཁ་པར་གཞན་དག་ཏུ་བླུགས་སྟངས་དེ་ཚོ་འདྲ་བོ་མ་རེད། ངེས་པར་དུ་མཉེན་ཆས་ཤིག་བརྒྱུད་ནས་བླུགས་དགོས་རེད། མཉེན་ཆས་དེ་ནི་དེ་ཨའི་ཌོམ་ཟེར་དེ་རེད། དེ་ཡིན་ནི་ཁྱེད་རང་ད་ཝིན་ཌོ་གློག་ཀླད་ཡིན་ན་དེ་ནང་ལ་ངེས་པར་དེ་ཡོད་དགོས་རེད། དེ་ཡང་ཐེངས་གསར་པ་མ་ཡིན་ན་ཨ་ནི་ཐེངས་རྙིང་པ་ཡིན་ན་ཁྱེད་རང་གི་ཨའི་ཕོན་ད་ཐེངས་གསར་པ་དུ་ནང་ལོགས་ཀྱི་ཝར་ཤན་གསར་པ་ཡིན་ན་དེ་ཡང་ངེས་འབྲེལ་བྱེད་མི་བྱེད་བྱེད་ཀྱི་རེད། དེ་ཐེངས་གསར་པ་ཡིན་པ་བྱས། ད་དེ་དུ་ཁ་བཤད་པ་ཡིན་ན། ཁྱེད་རང་ངེས་པར་དུ་དང་པོ་ཞིག་ག་རེ་བྱེད་དགོས་ཟེར་ན་གཞས་དེ་ཚོ། དེ་ན་ཨའི་ཌོམ་ཚུར་བླུགས་དགོས་རེད། དང་པོ་ཨའི་ཌོམ་ཚུར། དེ་ག་འདྲ་སེ་བླུགས་དགོས་ཟེར་ན་ཁྱེད་རང་གི་གློག་ཀླད་ནང་གི་ཕའིལ་ནང་གི་གཞས་དེ་ཚོ། ཨོ་དུ་ཚིག་རྡོག་རྡོག་ཙམ་འཁྱེར་ན་འགྲིག་གི་རེད། ཨ་ནི་དེ་མ་ཡིན་ན་ཨ་ནི་ཁྱེད་རང་གི་དེ་ནང་ལོགས་ལ་ཁ་བྱང་གསར་པ་བྲིས་བྱས་བླུགས་ན་འགྲིག་གི་རེད། དཔེར་ན་དེ་ང་ཚོ་དེ་ཁ་བྱང་གསར་པ་ཞིག་བྲིས་ཀྱི་ད་དེ་ལ། དེ་ནི་ཨ་ནི། གཞས་བསྟན་དུ་བྲིས་ཤག་ད་དུ་ཅི་ད། གཞས་དེ་དེ་འགྲོ་སོང་ཨ། ད་དེ་ནི་ཁྱེད་རང་གི་འདྲེ་རུ་དུ་ཞིག་ཀོ་པི་བྱས་དེ་ཁྱེར་ན། འོ་དུ་སུ་ཁྱེར་ད་ཅི་ཡོད་རེད། ད་དེ་མ་ཡིན་ན་ཁྱེད་རང་གི་རྡོག་རྡོག་བཟོ་བས་རྡོག་རྡོག་བཟོ་བྱས་ཏེ། ང་ཚོ་དེ་ཁྱེར་ཡིན་ད། དེ་དུ་རྡོག་རྡོག་བཟོ་བྱས། དེ་ཁྱེར་ན་ཡང་འགྲིག་གི་རེད་དེ། དེ་ཚང་མ་ལུག་ཚུར་བླུག་གི་འདུག་ཨ། དུ་ནང་ལོགས་ཚང་མ་ཚུར་བླུག་ཡོང་གི་རེད། དེ་བླུགས་ཚར་དུས་ད་ཁྱེད་རང་ག་རེ་བྱེད་དགོས་ཟེར་ན། དེ་ནས་ཕར་འགྲོ་གི་འདུག་ཨ། གཞས་ཚང་མ་དེ་ནས་ཕར། ཚང་མ་འགྲོ་ཚར་དུས། ཁྱེད་རང་གི་གཞས་ཚང་མ་ཨའི་ཌོམ་ཚུར་བླུགས་ཚར། ད་ཨའི་ཌོམ་བརྒྱུད་ནས་ཁྱེད་རང་ཀུ་ཤུ་ནས་ཕར་བླུགས་དགོས་རེད། དེ་ཨའི་ཌོམ་ཚུར་བླུགས་དགོས་རེད། དེ་ནས་དེ་སོ་སོ་ཁ་པར་དང་ཨའི་པེཌ་ག་རེ་དེ་བསྟན་བསྡད་ཡོད་རེད། དེ་ནས་མིའུ་ཟིག་འགྲོ། ད་མིའུ་ཟིག་ནང་ནས་ཁྱེད་རང་ག་རེ་དགོས་རེད། ད་དེ་དུ་རྟགས་བརྒྱབ་པ་ཡིན་ན། ཁྱེད་རང་གི་ཨའི་ཌོམ་གཞས་རིགས་ཚང་མ་ནང་བླུགས་དགོས་རེད། དེ་ནི་གདམ་ག་བརྒྱབ་པ་ཡིན་ན་ད་སོ་སོ་ག་རེ་གདམ་འདོད་རེད། དུ་ཚང་མ་འདོད་པ་ཡིན་ན་རེད། དེ་ནི་ཁྱེད་རང་གི་དེ་གཅིག་པུ་འདོད་པ་ཡིན་ན། དེ་གཅིག་པུ་འདོད་པ་ཡིན་ན། དཔེར་ན་ང་ཚོ་ཤེས་ལྡན་ཟེར་གཅིག་པུ་འདོད་པ་ཡིན་ན། ཡང་ན་ཨིན་ཇི་གཞས་གཅིག་པུ་འདོད་པ་ཡིན་ན་དུ་བྱས། གཞས་ཁ་ཚོ་15་འདུག་ཨ། དེ། ཁྱོད་སའིན་བྱེད་དང་། དེ་གཞས་15་དེ་ཕར་བླུགས་ཡོང་གི་རེད། ཨ་ནི། ཁྱེད་རང་ཡང་དེ་ཁར་ད་དུང་དེ་གཞས་དེ་དགོས་ཡིན་ན། ཨེ་པལ་བྱེད་དང་། ཨ་ནི་ཁྱེད་རང་དེ་ནི་ཕར་དེ། གྲངས་ཀ་ག་ཚོད་འདུག་ཚང་མ་དུ་ཕར་བླུགས་ནས་ཚང་མ་འགྲོ་ཚར་དུས། ཨ་ནི་ཁྱེད་རང་གི་ཁ་པར་ནང་ལོགས་ལ། པི་ཊི་ཡིན་ན་རེད། གཞས་ཡིན་ན་ཚང་མ་དེ་ནང་ཚུར་འགྲོ་དགོས་རེད། འོ་དེ་འདྲ་ཞིག་རེད།